ཁ་སང་ཉིན་རྒྱབ་ཆུ་ཚོད་4པ་ཙམ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མི་གྲངས་60ལྷག་ཡོད་པའི་ཞྭ་མོ་ནག་པོའི་གོམ་བགྲོད་པ་རྣམས་རྒྱལ་ས་ལྡི་ལིར་འབྱོར་སོང་བ་དང་། ས་ཐག་ཀི་ལོ་མི་ཊར་600ཙམ་གྱི་རྐང་འགྲུལ་གནང་མཁན་ཚོར་བོད་སྒར་བསམ་ཡས་གླིང་གི་ས་གནས་ཀྱི་གཞུང་འབྲེལ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ། དེ་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་གྱི་ཚོགས་མི་ཁག་ཅིག་བཅས་ནས་སྣེ་ལེན་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་རང་སྲོག་ལུས་སྲོག་དང་བཅས་པའི་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་རྗེས་སུ་དྲན་པའི་ཐོག་ནས། ད་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གཞི་རྒྱ་ཆེ་བའི་ཞྭ་མོ་ནག་པོ་གོམ་བགྲོད་ལས་འགུལ་གྱི་ད་རིང་གོམ་བགྲོད་ཀྱི་ལས་འགུལ་འདི་ཨ་ནི་ད་ལྟ་ང་རང་ཚོ་བོད་སྒར་བསམ་ཡས་གླིང་གི་ཨ་ནི་ས་གནས་ལ་འདུག་ཟིན་ཨ་ནི་གོམ་བགྲོད་ཀྱི་གོམ་པ་རྒྱག་ཡ་གི་ལས་འགུལ་འདི་འདུག་ཟིན་ང་ཚོ་མཇུག་གྲུབ་འགྲིག་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཞྭ་མོ་ནག་པོའི་ལས་འགུལ་བ་ཚོས་ཉིན་གྲངས་23རིང་རྒྱ་གར་བྱང་ཁུལ་གྱི་ཧི་མ་ཅལ་དང་པན་ཇབ། ཧར་ཡ་ན། ལྡི་ལི་བཅས་མངའ་སྡེ་ཁག་བཞི་བརྒྱུད་དེ་ཁ་སང་དངོས་སུ་རྒྱལ་ས་ལྡི་ལིར་འབྱོར་བ་ཞིག་ཡིན་པ་དང་། ལམ་བར་དུ་ལས་འགུལ་བ་ཚོས་བོད་དོན་དྲིལ་བསྒྲགས་ཀྱིས་གཙོས་པའི་རྒྱ་ནག་གཞུང་གི་ངོས་ནས་བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་མཚམས་འཇོག་བྱེད་དགོས་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པ། བོད་ཀྱི་ཁོར་ཡུག་ལ་བདག་གཅེས་དང་། རྒྱ་གར་གཞུང་མང་ལ་བཀའ་དྲིན་རྗེས་དྲན་ཞུ་བ་བཅས་ཀྱི་དགོས་འདུན་དོན་ཚན་བཞི་ཡོད་པ་དེ་དག་གསར་འགྱུར་བརྒྱུད་ལམ་ཁག་དང་། ཡིག་ཆ་འགྲེམས་སྤེལ། ཕན་ཚུན་གདོང་དང་གདོང་ཐུག་སྟེ་ངོ་སྤྲོད་གནང་ཡོད་པ་མ་ཟད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་ཆོས་འཕེལ་ལགས་ཀྱིས་གསུང་ཡས་བྱས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་འོག་ནས་ད་རེས་ཀྱི་ལས་འགུལ་དེར་ས་གནས་ཡུལ་མི་དང་གསར་ཁང་སོགས་ནས་རྒྱབ་སྐྱོར་ཧ་ཅང་ཆེན་པོ་ཐོབ་ཡོད་འདུག། ཐུགས་རྗེ་མི་ལགས། འདི་བཀའ་འདྲི་ཞུ་གི་ཡིན། ད་ཁྱེད་རང་ཚོ་ཉི་མ་22 23རྗེས་ལ་ད་དེ་རིང་དངོས་སུ་ལྡི་ལི་ལ་འབྱོར་སོང་བ། ལྡི་ལི་ལ་འབྱོར་དུས་ཚོར་བ་དེ་ག་འདྲ་ཡོང་གི་འདུག། རེད། ད་ང་ཚོས་ད་རེས་ད་ང་གལ་འགྲོ་ཆ་ན་ང་གོམ་བགྲོད་རང་ལོ་ཕལ་ཆེར་ཐེངས་མ་དང་པོ་མཉམ་ཞུགས་བྱས། ད་གཞན་པ་ལས་འགུལ་ད་སྣ་མིན་སྣ་ཚོགས་བྱེད་ཀྱི་ཡོད། གོམ་བགྲོད་སྤྱིར་བཏང་ནས་འཛམ་བུ་གླིང་གི་ལས་འགུལ་སྤེལ་བའི་གི་ལས་འགུལ་སྤེལ་སྟངས་འདྲ་མི་འདྲ་ཡོད་རེད། ཡིན་ནའང་གོམ་བགྲོད་ཀྱི་ལས་འགུལ་དེ་དཔེ་མི་སྲིད་ཚད་མཐོན་པོ་ཞིག་འདུག། ད་ཚད་མཐོ་ཤོས་དེ་ཟས་བཅད་ངོ་རྒོལ་དང་ད་སོ་སོའི་སྐུ་ལུས་མེ་མཆོད་ཕུལ་ཚད་མཐོ་ཤོས་བྱས། གོམ་བགྲོད་ཀྱི་ལས་འགུལ་དེ་གོམ་བགྲོད་ཀྱི་ལས་འགུལ་ང་འགྲོ་རྒྱབ། ད་ནམ་རྒྱུན་ང་ཚོ་གོམ་པ་རྒྱག་གི་ཡོད་མ་རེད། གོམ་པ་རྒྱག་ཙམ་ཡིན་ན་ཡང་ད་སོ་སོའི་གི་རྒྱལ་ཁབ་དང་མི་རིགས་བསམ་བློ་བཏང་ཡང་སོ་སོའི་བློ་བཏང་བྱེད་ཀྱི་རེད། ང་ཚོ་ད་དེ་རིང་ཉི་མ་23ལྡི་ལི་བར་དུ་ཀི་ལོ་མི་ཊར་560ལྷག་ཅིག་འགྲོ་རེད། ནི་ད་ལྟ་འདུག་འབྱོར་ལ་ཙམ་པ་ལ་ད་དེ་རིང་འདི་ལ་ང་ཚོ་མྱུར་སྐྱོབ་ཆ་ཚང་ཅིག་ནད་མེད་ཚེ་རིང་ཡག་ཐག་ཆོད་འབྱོར་སོང་། སེམས་པ་ལྷོད་ལྷོད་འགྲོ་ཅིག་ད་ཡིན་ན་ཡང་སོ་སོའི་རྒྱལ་ཁབ་དང་མི་རིགས་ཁོ་ཚོ་ག་རེ་བློས་གཏོང་བྱུང་བ་ལ་ང་ཚོས་འདི་ང་ཚོའི་འགན་ཡིན་ཙམ་པ་ལ་ང་ཚོས་འགན་ཡིན་པ་བྱས། དེ་ནི་ཚོར་བ་དཔེ་མི་སྲིད་ད་དེ་ཨ་ལོག་རེད། ཐང་དང་མ་ཚོ་ལ་གསོད་རྒྱུ་རོ་འདུག་ལ་ལ་ལ། ཨ་ནི་རྣམ་པ་ཚོ་ད་ཉི་མ་ཉིན་གྲངས་འདུག་མི་དཔེ་རེད། དེའི་སྒང་གནམ་གཤིས་ཡག་པོ་ཞིག་ད་མི་འདུག་ཚ་བ་ཆེན་པོ་འདུག་དམིགས་བསལ་ད་ལྟ་གོམ་བགྲོད་པ་ཚོ་ལ་དཀའ་ངལ་འཕྲད་པ་དང་དེ་འདྲ་བྱུང་མ་སོང་ཨ། རེད། ད་ང་ཚོས་ཀྱི་ནམ་ཞག་གི་ད་སོ་སོའི་གི་འཐབ་རྩོད་ནང་མཉམ་ཞུགས་བྱས། ང་ཚོ་ད་ཡོད་རྒྱུ་ད་ལྟ་དེ་ན་ཡོད་རྒྱུ་ཆ་ཚང་ཅིག་འཐབ་རྩོད་པ་ཡིན་དུས་ཙམ་པ་ལ་རྒྱལ་ཁབ་དང་སོ་སོའི་གི་མི་རིགས་ཀྱི་བསམ་བློ་བཏང་ཙམ་པ་ལ་ད་སོ་སོའི་གི་སྒེར་གྱི་ཆུང་ས་ད་རྐང་པ་ལ་ཆུ་ཚོད་འཛུལ་ཡ་རེད། ཉི་མ་ད་ང་ཚོ་རྒྱ་གར་ལ་ད་ཚ་བ་ད་དཔེ་མི་སྲིད་ཆེན་པོ་རེད། ཚ་བ་40དེ་ནས་སྐྱེ་རུང་སྐར་མ་5ནས་གོམ་པ་རྒྱག་ཁ་གོམ་མེད་འགོ་འཛུགས་དོ། ད་ཡིན་ན་ཡང་ང་ཚོ་འགྲོ་བས་ན་སྤྱིར་བཏང་ནས་གཞོན་ནུའི་སྒྲིག་འཛུགས་ནས་ཚར་སྐྱོར་བྱས་ལས་འགུལ་སྤེལ་བསྡད་དགོས་ཙམ་པ་ལ། ད་ང་ཚོ་ནམ་རྒྱུན་གཞོན་ནུས་བཤད་བསྡད་པ་ནང་བཞིན་གཞོན་ནུ་གི་ཁ་རྒྱུན་ནང་བཤད་བསྡད་པ་ནང་བཞིན་དཀའ་ངལ་འདྲ་མིན་ཇེ་མང་འཕྲད་ཡོད། ལྷག་བསམ་རི་དང་ས་རྒྱལ་ཁབ་དེ་འདྲ་མ་ཟད་པ་བྱེད་དགོས་ངེས་སོ། འདི་བསམ་བློ་བཏང་ནས་འགྲོ་ནས་དཔེ་ཡག་པོ་བྱུང་སོང་། ལམ་ཁ་དེ་ཚོ་ལ་རྒྱ་གར་དེ་ཚོ་ཅིག་ད་ལམ་ཁ་ལ་ཕེབས་དུས་དེ་རྒྱ་གར་མང་པོ་ཐུག་ར། ཁོང་ཚོས་ཀྱི་ཚོར་བ་དེ་ག་འདྲས་བོད་དོན་རྒྱབ་སྐྱོར་དེ་རྒྱབ་བྱེད་ཀྱི་འདུག་རེད། ད་ང་ད་ལྟའི་ང་ཚོ་རྒྱ་གར་ཐུག་དུས་ཤུགས་ཆེ་ཅིག་ང་ཚོ་བོད་པ་གི་གནས་ཚུལ་ག་མགོ་མ་ཚོས་ཉེ། ཡིན་ནའི་ང་ཚོ་རྒྱབ་སྐྱོར་བྱེད་ཡོད་ད་ང་ཚོས། ད་ང་ཚོའི་གི་བོད་པའི་གི་སུ་སུ་མཉམ་པོ་འབྲེལ་བ་ཡོད་འབྲེལ་བ་དེ་ཤེས། གཙོ་བོ་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྐྱབས་མགོན་རིན་པོ་ཆེ་མ་མཁྱེན་པ་སུ་གང་ཞིག་མེད་དུས་ཙམ་པ་ལ། ཏཱ་ལའི་བླ་མ་ལབ་ཙམ་པ་ལ་ཏཱ་ལའི་བླ་མ་ང་ཚོ་ཡ་ལ་རྒྱག་གི་དེ་ཅི་ནི་རང་བཞིན་གྱིས་རྒྱབ་སྐྱོར་བྱེད་ཡ། ཏཱ་ལའི་བླ་མ་ཅིག་ད་ཀོ་རོ་ན་གི་ནང་སེ་ད་ང་ད་ལྟའི་སྐབས་ཀྱི་དེ་འདྲ་ཞིག་ནི་གཙོ་བོ་ང་རང་ཚོ་ད་ག་ཚོད་དཀའ་ལས་རྒྱག་ཡོད་འགྲོ་གཙོ་བོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་རང་གི་མི་ཚེ་གི་དཀའ་ལས་རྒྱབ་བཞག་པ་གི་འབྲས་བུ། ད་ང་ཚོ་ད་ལྟ་རྒྱ་གར་དཀྱིལ་མ་ས་ཆ་ག་འདྲ་ཞིག་ལ་ཐུག་ན་ཡང་རྒྱ་གར་གྱི་ཏཱ་ལའི་བླ་མ་ཧ་མ་གོ་མཁན་མེད་པ་ཡིན་ཙམ་པ་ལ་ང་ཚོ་འདི་གི་ཅག་ང་ཚོས་ད་གཞོན་སྐྱེས་ཤུགས་ཆེ་འགན་འཁྱེར་བསྡད་མཁན་ཚང་མ་གཞོན་སྐྱེས་རྒྱབ་སྐྱོར་བྱེད་མཁན་གཞོན་སྐྱེས་ཤུགས་ཆེན་པོ་མི་སྲིད་ཡག་པོ་བྱུང་སོང་ལ། མི་སྲིད། ད་རྣམ་པ་ཚོས་ཀྱི་ད་ལྟ་གོམ་བགྲོད་འདི་གི་དགོས་འདུན་དོན་ཚན་བཞི་བརྗོད་རོགས་ལ། ད་དེ་རིང་འདི་ནས་དགོས་འདུན་འདི་ག་འགྲུབ་པར་ད་དུང་ལས་འགུལ་སྤེལ་གྱི་འཆར་གཞི་ཡོད་པ་ག་འདྲས། ཨོ་ད་གཙོ་བོ་ད་རིང་འདི་འབྱོར་རོགས། ད་རིང་ང་ཚོ་ཅན་ལ་ག་རེ་བྱེད་ཀྱི་རེད། ད་རིང་ང་ཚོ་དེ་ད་ལྟ་གོམ་བགྲོད་ཀྱི་གོམ་པ་རྒྱག་ཡ་ད་རིང་མཚམས་བཞག་པ་བྱས། ད་ཡིན་ནའི་ང་ཚོ་སང་ཉིན་ད་རྒྱ་གར་གྱི་ད་ལྟ་ང་ཚོ་འདི་ཡོད་ཆབ་སྲིད་རུ་ཁག་ཡོད་ར། ཆབ་སྲིད་རུ་ཁག་རྒྱ་གར་རྒྱལ་ཡོངས་ཀྱི་ཆབ་སྲིད་རུ་ཁག་ཁག་ཁ་ཤས་ཅིག་ལ་ང་ཚོ་མཇལ་འཕྲད་བྱས་ཀྱི་སྐད་ཆ་བཤད་ཞུས། ཨ་ནི་འདིའི་ཆེད་ལ་ཏ་རིག་24ལ་ང་ཚོ་ མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོ་ད་ལྟ་སྙན་ཞུ་ཕུལ་ཡ་ཞུ་སྙན་ཕུལ་ཡ་དེ་འདུག་ཟེར་ནས་དེ་འདྲས་ལས་རིམ་ཡོད་ལ། 25ལ་འདུག་ཟེར་25པཎ་ཆེན་རིན་པོ་ཆེ་གི་སྐུ་ཚེ་གི་འཁྲུངས་སྐར་རིང་ཚོ་ལ་འཁྲུངས་སྐར་འདུག་ཟེར་ནས་ཨ་ནི་ང་ཚོ་ཅིག་ཁྱེད་རང་ལ་དམིགས་བསལ་ལས་འགུལ་བ་ཚོས་ནས་ཅིག་སེམས་འགུལ་ཐེབས་ཡ་དེ་འདྲའི་ཨིན་སི་ཌེན་ཊི་དེ་འདྲ་བྱུང་སོང་། ལའོ་རེད། ད་ད་ལྟ་དེའི་ནང་ལོགས་ལ་ང་ཚོ་ལས་འགུལ་ད་གཙོ་བོ་ད་ལྟ་ངས་ཞུས་ང་ཚོ་ལོ་ཆེ་ཤོས་ཨ་མ་ལགས་དེ་ཨ་མ་ལགས་ལོ་70་ལོ་77། ད་སྐྲན་ནད་ནས་དྲག་ཚར་ཟེར། དེ་འདྲའི་བློ་སྟོབས་སྟོན་ཙང་བ་ད་ང་ཚོས་ད་རྒས་མ་རོགས་ང་ཚོ་ད་དང་པོ་དང་ཡ་རེད། ད་ད་དུང་ཤུགས་རྒྱག་དགོས་འདུག་དེ་ང་ཚོ་གཙོ་བོ་རྒྱ་ནག་ལ་བརྡ་ལན་སྤྲད་ཐུབ་ཡ་ཅིག་ག་རེ་འདུག་ལབ་ན་འདི་ནང་ལོགས་ལ་ང་ཚོའི་གི་འཐབ་རྩོད་ཀྱི་རྒྱུན་སྐྱོང་ནང་ལ་གཅིག་གིས་གཅིག་ལ་རྩིས་ལེན་རྩིས་སྤྲོད་བྱེད་ཡ་དེ། རྒན་པའི་གི་མཉམ་ཞུགས་བྱས་གཞོན་པའི་གི་འགོ་ཁྲིད་ད་ལྟ་ད་ལྟའི་གཞོན་ནུ་སྒྲིག་འཛུགས་གཞོན་པའི་འགོ་ཁྲིད་མཁན་གཞོན་སྐྱེས་ཡིན་ཙང་མཉམ་ཞུགས་བྱེད་མཁན་ཤུགས་ཆེ་དེ། རྒན་པ་ཡིན་ཙམ་པ་ལ་རྒན་གཞོན་བར་གསུམ་གྱི་འབྲེལ་བ་དེ་རྒྱ་ནག་གཞུང་ལ་སྟོན་ཐུབ་ཡ། ང་ཚོས་ནམ་ཞིག་བོད་དོན་དག་མ་སེལ་བར་དུ་ལ་ང་ཚོས་མུ་མཐུད་ནས་རྒྱུན་སྐྱོང་ལས་འགུལ་སྤེལ་ཡ། རྒྱ་ནག་ལ་ཤེས་གསལ་པོ་སྤྲད་ཐུབ་རེད། ད་འདི་ནང་གོམ་བགྲོད་ནང་ལ་དངོས་སུ་གོམ་བགྲོད་བྱེད་མཁན་མི་ག་ཚོད་ཡོད་རེད། དངོས་སུ་གོམ་བགྲོད་བྱེད་མཁན་མི་60ཡོད་ལ། 50་60ལས་ཀ་བྱེད་མཁན་ཡ་མ་བྱེད། ལགས་ལགས། ས་གནས་ག་ཚོད་ནས་ཡོད་རེད། ས་གནས་20། གཞོན་ནུ་གི་ཁྱབ་ཁོངས་གཏོགས་པའི་རྒྱ་གར་ནས། ས་གནས་20། ལགས་སོ། ལགས་སོ། ཆེ་དང་། ལགས་སོ། བཀའ་དྲིན་ཆེ། གཞི་རྩའི་ད་རེས་ཀྱི་ཞྭ་མོ་ནག་པོའི་གོམ་བགྲོད་ཀྱི་ལས་འགུལ་དེ། ཉེ་སྔོན་ཕྱི་ཟླ་3པའི་ཚེས་31ཉིན་ནས་བཞུགས་སྒར་རྡ་རམ་ས་ལ་ནས་འགོ་འཛུགས་གནང་པ་ཞིག་ཡིན་ཞིང་། མི་རིགས་ཀྱི་ངོ་བོ་རྩ་མེད་བཟོ་མཚམས་འཇོག་དགོས་པའི་འབོད་ཚིག་འོག་ལས་འགུལ་བ་དེའི་ནང་བཙན་བྱོལ་དུ་གནས་པའི་ས་གནས་ཁག་20ལྷག་ནས་བོད་མི་རྒན་གཞོན་གྲངས་60ལྷག་ནས་མཉམ་ཞུགས་གནང་ཡོད་པ་དང་། ལས་འགུལ་བའི་ཁོངས་ནས་དགུང་ལོ་བགྲེས་ཤོས་དེ་འབྲས་ལྗོངས་ནས་ཡིན་པའི་ཨ་ཅག་སྤེན་པ་ལགས་རེད་འདུག། དངོས་གནས་བྱས་ན་ནང་ལ་ལྷོད་ལྷོད་བྱས་ནས་བཞུགས་ཡས་ཀྱི་དུས་ཚོད་རེད་བ། དེ་ག་འདྲས་སླེབས་སོང་སེམས་ཤུགས་དེ་འདྲས། དེའི་བསམ་ནས་དེ་སོ་སོ་རང་སེམས་ནས་བསམ་སོང་རེད་བ། ད་རོགས་པ་དང་ཚོ་གང་ག་ཟེར་གྱི་འདུག་དེ་འདྲའི་གོམ་བགྲོད་འགྲོ་དུས་ཨིན་འདྲས་ཡོང་གི་འདུག་ཨིན་འདྲས་ཡོང་གི་འདུག་ཟེར། ད་ཡིན་ན་མིན་ན་ཡིད་ཆེས་མ་སོང་རེད་བ། ད་ཡིད་ཆེས་དོན་དག་ལ་ང་རང་རང་ཅབ་ཅིག་འགྲོ་བསམ་སོང་། དེ་བསམ་ནས་ད་ད་ལོ་ད་སོ་དེ་ལས་ཏེས་རག་སོང་རེད་བ། དེ་ཟེར་ནས་ང་རང་རང་སེམས་རང་ནས་འདུག་ཟེར་ནས་ད་སྐུ་མདུན་གྱི་ལོ་90ཕེབས་རེད་བ། སྐུ་མདུན་གྱི་ཚབ་དེ་ཟེར་ནས་ད་ག་རང་བསམ་ནས་ད་སྐུ་མདུན་ཕེབས་དུས་ག་འདྲ་སྐུ་ལས་ནང་ཕེབས་རེད་བ། དེ་སོང་ཙང་ང་ཡི་དེ་འདྲ་རང་ཅག་ཡོང་བས། ད་ཡོང་དུས་ལྟ་དུས་ང་ད་སྡུག་ར་དུས་ཧ་གོ་གི་འདུག་ད་འདི་འདྲའི་སྡུག་ར་རག་གི་འདུག་ཡིན་ལབ་པ་དེ་ཏག་ཏག་རེད་འདུག་བསམ་གི་འདུག་རེད་བ་ལ། ད་ང་ནང་ད་དུད་འགྲོ་ག་ཚད་རེད་བ་ལ། ང་ཚོ་ད་འདུག་པ་ག་ཚད་འདི་འདྲ་གས་འདུག་གི་མ་རེད། ད་ལྷ་ས་ལུང་པ་དེ་ན་ག་ཚད་འདུག་གི་ཡོད་རེད། དེ་བསམ་དུས་ང་ལ་ཨོ་ད་ང་ཚོ་ད་འདི་གས་མ་རེད་ཟེར་ནས། ད་འདུག་ཟེར་ནས་འདི་འདྲ་ཡོང་གི་འདུག་ཟེར་ང་རེ་ཏེ་བསམ་ལ་ཁོ། དེ་སོང་ཙང་ང་འདི་ཞུ་ཡོང་བས། ང་རེ་སེམས་རང་གི་བསམ་ནས་ཡོང་བས། འདུག་ཨ་ནི་ད་རྣམ་པ་ཚོ་ཁ་སང་ཚེས་31ནས་ད་ད་རིང་23ཉི་མ་23གོམ་བགྲོད་གནང་འདུག་འདིའི་སྐབས་སྐུ་ངལ་དེ་འདྲ་འཕྲད་མ་སོང་སྐུ་གཟུགས། འདི་འདྲ་བྱུང་མ་སོང་ད། འདིའི་འོག་ལ་རྐང་པའི་འོག་ལ་ཏེས་ཏེ་དོན་སོང་ད་དེ་འདྲ་དྲག་སོང་བ་ལ། ད་འདི་ཅན་ཡ་ང་ཏེས་ཏེ་གུ་ཡི་ར་ཁོ་ག་ཁོ་ཅེས་ད་ང་ཅི་ནི་ན་ཟེར་བ། ཏེས་ཏེ་ཅེས་ཅེས་ནི་འདིར་ང་ཡ་མ་ཆེ་ལ་བ་ད་ཏེས་ཏེ་ཡ་ག་རི་ན་འཛུལ་གི་འདུག་གི་ཡ་གང་ག་ཆེན་པོ་དོན་དུ་ཡ་སོ་སོའི་ཚེ་གོ་བསམ་སེམས་ར་ནི་འདི་སུ་ཚང་གི་ཏེས་ཏེ་ཡོད། ཨ་ནི་ད་ཉི་མ་23རྗེས་ལ་དེ་རིང་ལྡི་ལི་ལ་འབྱོར་བ་ལ། ཚ་བ་ཡི་ཚ་བོ་འདུག་ཨ། ལྡི་ལི་ལ་འབྱོར་དུས་ཅིག་སེམས་སྤྲོ་བ་འདྲ་ག་འདྲ་བྱུང་སོང་། སེམས་དཀའ་མོ་ར་སོང་ད་དགའ་སོང་། ད་དེ་འདི་ག་ང་ད་འདི་འདྲ་སླེབས་ཐུབ་ཡོང་གི་མ་རེད་བསམ་སོང་། དེ་ནས་དཀོན་མཆོག་བཀའ་དྲིན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་ཡག་པོ་བྱུང་སོང་། ན་ཚ་ད་བྱུང་མ་སོང་རེད་བ་ལ། དེ་སོང་ཙང་ད་གང་ག་ལ་ན་ཚ་བྱུང་མ་སོང་། ད་ཉི་མ་23བར་དུ་གང་ག་སྐྱིད་པོ་ཅིག་ཡོང་བས། དེ་ལས་དེ་ལས་ཡོད་རེད་ཟེར་དེ་སོ་སེམས་པའི་དགའ་པོ་ར་སོང་། ད་དེ་ག་སླེབས་ཚར་སོང་བསམ་ནས་སེམས་པ་དགའ་སོང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བོད་སྒར་བསམ་ཡས་གླིང་གི་བོད་ཁྱིམ་སློབ་གྲྭའི་ཐང་སྟེང་དུ་འཚོགས་པའི་ཁ་སའི་སྣེ་ལེན་གྱི་མཛད་སྒོ་དེའི་ཐོག་ད་དུང་། རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཅིག་གི་སྐུ་ཚབ་ངོས་ནས། བོད་མིའི་ལས་འགུལ་དེར་རྒྱབ་སྐྱོར་ཡོད་པའི་གསུང་བཤད་སོགས་ཀྱང་གནང་ཡོད་པ་མ་ཟད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོས་གསུངས་པ་ལྟར་ན། སང་ཉིན་ཡང་བསྐྱར་ལས་འགུལ་བ་ཚོས་རྒྱ་གར་གྱི་ཆབ་སྲིད་ཚོགས་པ་ཁག་ཅིག་ཐུག་འཕྲད་གནང་རྒྱུས་མ་ཟད། གནངས་ཉིན་ད་དུང་ལྡི་ལི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སུ་ཕེབས་ཏེ། ཁོ་ཚོའི་གོམ་བགྲོད་དེའི་དགོས་འདུན་གྱི་སྙན་ཞུ་ཕུལ་རྒྱུ་བཅས་རེད་འདུག།